རབས་ཤིག་ཐུང་ཐུང་བྱས། ཨོ་དེ་རྒན་རབས་གནང་རོགས་གནང་ཞུ། ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་རྒན་ངག་དབང་ནོར་བུ་ང་དེ་སྐད་ཆ་ཁ་ཤས་ཅིག་བཤད་རོགས་གསུངས་སོང་། ཨ་ནི་དེ་རིང་དུས་ཚོད་དེ་ཡག་པོ་ཞེ་པོ་ཅིག་འཁེལ་ཤག་དུས་ཚོད་དེ་ག་རེ་ལབ་ན་དེ་རིང་བོད་ཟླ་6་པའི་ཚེས་པ་4། བོད་ཟླ་6་པའི་ཚེས་པ་4་དེ་ག་རེ་ལབ་ན་ཁྱེད་རང་ཚོ་ཚང་མ་ནང་ཆོས་སྦྱངས་ཡིན་པ། ནང་ཆོས་དེ་དང་པོ་གསུང་མཁན་དེ་སུ་རེད། སངས་རྒྱས་བཅོམ་ལྡན་འདས་རེད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཆོས་གསུང་ཡག་གི་དུས་ཚོད་འདི་དེ་རིང་འཁེལ་གྱི་ཡོད་རེད། དེ་ཙམ་པ་ལ་6་པའི་ཚེས་4་དེ་ཆོས་འཁོར་དུས་ཆེན་ལབ་དགོས་རེད། ཆོས་འཁོར་དུས་ཆེན་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཆོས་གསུང་ཡག་གི་དུས་ཚོད་དེ་རེད། འདི་གཅིག་བྱས། ད་དེ་རིང་ངས་ཁྱེད་རང་ཚོ་སྐད་ཆ་མང་པོ་བཤད་ཀྱི་མེད། སྐར་མ་གཉིས་གསུམ་ནང་ཚར་གྱི་རེད། སྐད་ཆ་ག་རེ་བཤད་ཀྱི་ཡིན་ལབ་ན། ཁྱེད་རང་ཚོ་ག་དུས་ཡིན་ན་ཡང་དྲན་དགོས་པ་གསུམ། ར། ཨ་ནི་ནམ་ཡང་དྲན་པ་བརྗེད་མི་ཉན་པ་གསུམ། འདི་ཞུ་ཡ་ཡིན། ད་ཁྱེད་རང་ཚོ་ཡག་པོ་སེམས་ལ་ངེས་པ་བྱས། དང་པོ་དྲན་དགོས་པ་གསུམ་དེ་ག་རེ་རེད་ལབ་ན། དང་པོ་དེ་བཀའ་དྲིན་དྲན་དགོས་ཡ་དེ་གོང་ས་མཆོག་གི་བཀའ་དྲིན་དེ་རེད། གོང་ས་མཆོག་ཨ་ཁུ་ཡ། ཁྱེད་རང་ཚོ་འདི་ལ་གོང་ས་མཆོག་ཁྱེད་རང་ཚོ་བཀའ་དྲིན་གཅིག་བྱས་ན་བསམ་བློ་བཏང་ན་ག་རེ་བྱས་ནས་བཀའ་དྲིན་ཆེ་རེད་དྲན་གྱི་རེད། གོང་ས་མཆོག་ཁྱེད་རང་ཚོ་དུག་ལོག་ཉོས་ནས་སྤྲད་མ་སོང་། ཁ་ལག་ནས་སྤྲད་མ་སོང་། ཨ་ནི་ཁང་པ་ནས་སྤྲད་མ་སོང་དྲན་གྱི་རེད་བ། ཡིན་ན་ཡང་ཁྱེད་རང་ཚོ་དེ་ལ་སླེབས་ནས་ནང་ཆོས་སྦྱང་ཡ་དང་བོད་སྐད་སྦྱང་ཡ་དང་གླིང་བུ་དང་སྒྲ་སྙན་སྦྱང་ཡ་ལ་སོགས་པ་འདི་གོང་ས་མཆོག་གི་བཀའ་དྲིན་རེད། འདི་ག་འདྲས་རེད་ཟེར་ན། གོང་ས་མཆོག་གིས་ག་དུས་ཡིན་ན་ཡང་དུས་ནས་དུས་སུ་ཡང་ནས་ཡང་དུ། ཨ་ནི་དགོན་པ་གྲྭ་ཚང་ཡིན་ན་རེད། བོད་པ་ནང་ལས་ཀ་དེ་བྱེད་ཐོན་གྱི་འདུག་ཚོ་བོད་ཡིག་བོད་རིགས་གཞོན་སྐྱེས་འདི་ཚོ་ལ་བོད་ཡིག་བསླབ་ཤོག་ཨ། བོད་ཀྱི་ནང་ཆོས་བསླབ་ཤོག་ཨ། གོང་ས་མཆོག་བཀའ་སློབ་གནང་གི་ཡོད་རེད། དེ་གནང་བ་ལ་བརྟེན་ནས་སེ་ར་བྱེས་ཀྱིས་དེ་ལ་གོ་སྒྲིག་བྱས་ནས་ཁྱེད་རང་ཚོ་དེ་ལ་འཛོམས་ཐུབ་པ་དང་སླེབས་ཐུབ་པ་དེ་བྱུང་ཡོད་རེད། འདི་ཙམ་པ་ལ་གོང་ས་མཆོག་བཀའ་དྲིན་རེད་འདུག་བ། འདི་གཅིག་རེད། ད་གཉིས་པ་དེ་ལ་ཁྱེད་རང་ཚོ་ཕ་མ་བཀའ་དྲིན་རེད། ཕ་མ་བཀའ་དྲིན་ཁྱེད་རང་ཚོ་ཧ་གོ་གི་རེད། ཁྱེད་རང་ཚོ་དུག་ལོག་གོན་ཡིན་ན་རེད། ཁ་ལག་ཟ་ཡིན་ན་རེད། བསྡད་ས་ཡིན་ན་རེད། ཁྱེད་རང་ཚོ་ཐ་ན་ས་ཐག་རིང་པོ་ནས་དེ་ལ་སླེབས་འགྲོ་སོང་ཚང་པཱ་ལགས་ཨ་མ་ལགས་བཏང་ཡོད་ར། རེད་མ་རེད། དེ་ཕ་མ་དང་དེ་ལ་སོགས་ཁྱེད་རང་ཚོ་ཨ་ཁུ་དང་ཨ་ཞང་ཁྱེད་རང་ཚོ་རོགས་པ་བྱེད་མཁན་ཚང་མ་འདི་རེད། དེ་ཚོའི་བཀའ་དྲིན་དེ་ནམ་ཡང་བརྗེད་ཡ་ཡོད་མ་རེད། གཉིས་པ་དེ་བྱས། གསུམ་པ་དེ་ག་རེ་རེད་ལབ་ན་ཁྱེད་རང་ཚོ་འདི་ལ་ཉི་མ་ཉི་ཤུ་ག་ཚོད་འགྲོ་རེད། ཉི་མ་21་འགྲོ་ར། དེའི་རིང་ག་ལ་ཁྱེད་རང་ཚོ་བསྡད་ས་རེད། ཞལ་ལག་རེད། ཁྱེད་རང་ཚོ་རང་མགྲོན་ཁང་གཙང་མ་བཟོ་གི་རེད། དེ་ཚང་མ་དེ་གཙོ་བོ་དེ་སེ་ར་བྱེས་ཀྱི་འོག་ལ་དེ་ལ་ལས་ཀ་བྱེད་མཁན་རྒན་ལགས་རྣམ་པ་དང་ཨ་ནི་དེ་གླིང་བུ་གནང་མཁན་དང་ཨ་ནི་ད་ལྟ་དེ་གཙང་མ་བཟོ་མཁན་དེ་ཚོ་ཚང་མ་གིས་ཁྱེད་རང་ཚོ་ལ་རོགས་པ་བྱས་ཡོད་རེད། དེ་ལས་ང་རེད་མ་རེད། དེ་ཚང་མ་ལ་དེ་ཚོའི་གི་བཀའ་དྲིན་དེ་དྲན་པ་མ་བརྗེད་ཅིག་གསུམ་པ་དེ་འགྲིག་སོང་ཨ། ད་གལ་ཆེན་པོ་དེ་མཐའ་མ་གསུམ་དེ་ཡིན། མཐའ་མ་གསུམ་དེ་ག་རེ་ལབ་ན་ག་དུས་ཡིན་ན་ཁྱེད་རང་ཚོ་དྲན་པ་བརྗེད་ཉན་གྱི་མ་རེད། གཅིག་དེ་ག་རེ་རེད་ལབ་ན་ཁྱེད་རང་ཚོ་མི་ཡིན་པ་དེ། ཁྱེད་རང་ཚོ་མི་རེད་མ་རེད། ཡིན་ན་ཁྱེད་རང་ཚོ་མི་ཡིན་པ་མཚམས་མཚམས་དྲན་གྱི་འདུག་པས། འདི་དྲན་པ་ག་དུས་ན་བརྗེད་ཉན་གྱི་མ་རེད། མི་ཡིན་པ་དེ། ད་མི་ཡིན་པ་དེ་དྲན་པ་མ་བརྗེད་ག་རེ་བྱེད་དགོས་ལབ་ན། ང་ཚོ་མི་ཡིན་པ་ཡིན་ཙང་མི་ཡིན་ན་ག་རེ་བྱེད་དགོས་རེད། མི་ཡག་པོ་ཅིག་མི་བཟང་པོ་ཅིག་དེ་ལ་བརྟེན་ནས་ང་རང་ཚོ་འདི་ཁྱེད་རང་ཚོ་ཆུང་ས་ནས་བཤད་ན་ནང་མི། ཆེ་ས་ནས་བཤད་ན་རྒྱལ་ཁབ་འཛམ་གླིང་ཚང་མ་ལ་ཨ་ནི་མི་གཞན་པ་ལ་རོགས་པ་བྱེད་ཐུབ་ཡ་འདི་བྱེད་དགོས་རེད། རེད་མ་རེད། དང་པོ་འདི་དེ་མི་ཡིན་པ་དྲན་པ་བརྗེད་མ་ཉན་ལབ་དེ། གཉིས་པ་དེ་ག་རེ་རེད་ལབ་ན་ཁྱེད་རང་ཚོ་དེ་ལ་ནང་ཆོས་སྦྱང་ཡིན་པ། རེད་མ་རེད། ཁྱེད་ཚོ་ནང་པ་རེད་མ་རེད། ནང་པ་ཡིན་པ་དེ་དྲན་པ་བརྗེད་ཉན་གྱི་མ་རེད། ད་ཁྱེད་རང་ཚོ་ཁ་སང་ལབ་ར་ནང་པ་ཡིན་ན་ཙམ་པ་ལ་ནང་ཆོས་ལས་བྱེད་ར། ནང་ཆོས་ཀྱི་དོན་དག་དེ་ག་རེ་རེད། ནང་ཆོས་དེ་ག་རེ་རེད། སེམས་པ་ངན་པ་དེ་བསྒྱུར་ནས་སེམས་པ་བཟང་པོ་བཟོ་ཡ་དེ་རེད་ལབ་འདུག་རེད་མ་རེད། དེ་ཚང་མ་ང་ནང་པ་ཡིན། ནང་པ་ཡིན་ཙང་ངས་སེམས་པ་ངན་པ་བྱས་ན་འགྲིག་གི་མ་རེད། སེམས་པ་བཟང་པོ་བྱེད་དགོས་ཀྱི་རེད། གཞན་ལ་རོགས་པ་བྱེད་དགོས་ཀྱི་རེད་ལབ་བྱེད་ར། འོ་དེ་ག་དུས་ན་ཡང་དྲན་དགོས་ཀྱི་རེད། དྲན་པ་བརྗེད་ཉན་གྱི་མ་རེད་ར། གསུམ་པ་དེ་ཧ་ཅང་གལ་ཆེན་པོ་རེད། གསུམ་པ་དེ་ག་རེ་ལབ་ན་ཁྱེད་རང་ཚོ་མང་ཆེ་བོད་པ་རེད། རེད་མ་རེད། ཁྱེད་རང་ཚོ་བསྡད་ས་ཕར་འགྲོ་ནས་ཁ་ཤས་ཨ་རི་རེད། ཁ་ཤས་ཡོ་རོབ་རེད། བསྡད་ས་མ་འདྲ་བ་ཡོད་རེད། ཡིན་ནའང་ཁྱེད་རང་ཚོ་ཨ་རི་བ་དང་ཡོ་རོབ་པ་རེད། མ་ར། བོད་པ་རེད། རེད་མ་རེད། ཁྱེད་རང་ཚོ་ཕ་ཡུལ་ག་རེ་རེད། ཨ་རི་རེད། ཨ་རི་ནས་ལེན་མཁན་དེ་ཚོ་ཁྱེད་རང་ཚོ་ཕ་ཡུལ་ག་རེ་རེད་ལབ་ན་ཨ་རི་རེད། ནེ་ཐར་ལེན་ལེན་མཁན་དེ་ཚོ་ཕ་ཡུལ་ག་ནས་རེད། ནེ་ཐར་ལེན་རེད། མ་རེད། ཁྱེད་རང་ཚོ་ཕ་ཡུལ་ག་རེ་རེད། བོད་རེད། བྱས་ཙང་ང་ཚོ་བོད་ཡུལ་ལབ་བྱས་ར་ང་བོད་པ་ཡིན། ང་ཕ་ཡུལ་བོད་རེད་ལབ་ཡ་དེ་ག་དུས་ཡིན་ན་ཡང་དྲན་པ་བརྗེད་ཉན་གྱི་མ་རེད། ཧ་གོ་སོང་། ད་འདི་འདྲའི་འདྲ་བོ་ཅིག་ཡིན། ཨ་ནི་རྒན་ལགས་འོ་དེ་དེ་རེད། ད་འདི་བཤད། ད་མཐའ་མ་དེ་ལ་ང་ཚོ་དེ་རིང་ད་ཉི་མ་གཉིས་མ་གཏོགས་ལྷག་ཡོད་མ་རེད། དེ་ཚོ་མ་རྒན་ལགས་ཀྱིས་ད་གཞན་པའི་སྡེ་ཚན་མང་ཆེ་ཤོས་རྒན་ལགས་ཀྱིས་ད་ཡི་གེ་བསླབ་ཡོད་རེད། རེད་མ་རེད། གཞན་པ་སྙིང་རྗེ་སྡེ་ཚན་བྱམས་བརྩེ་སྡེ་ཚན་ཡི་གེ་བསླབ་ཡོད་མ་རེད། ང་ཚོ་ཚང་མ་ལྟ་རྟོག་བྱས་ནས་ལྟ་ཡོད་ར། ཁྱེད་རང་ཚོ་ཚང་མ་ལ་ངེད་ཀྱི་སེམས་ནང་ལོགས་ལ་ཁྱེད་རང་ཚང་མ་ལ་ལྟ་སྟངས་གཅིག་པ་ལྟ་གི་ཡོད། ཁྱེད་རང་ཚོ་ཚང་མ་ལ་ག་རེ་བྱས་ལབ་ན་ཁྱེད་རང་ཚོ་ཚང་མ་བོད་པ་རེད། དེ་ལ་ཡི་གེ་སྦྱང་ག་ལ་རེད། ཁྱེད་རང་ཚོ་མ་འོངས་པ་ལ་ཨ་ནི་མི་ཡག་པོ་ཅིག་དང་མི་བཟང་པོ་ཅིག་དང་མི་ཚེ་སྐྱིད་པོ་ཅིག་ཆགས་པ་ཤོག་ལབ་ངས་འདི་དྲན་གྱི་འདུག་ཧ་གོ་སོང་། དེ་ཚང་མ་ལ་ཁྱེད་རང་ཚོ་ཕར་འགྲོ་ཚར་ན་ཡང་རེད་ད། རྒན་ལགས་ག་རེ་དྲན་གྱི་རེད་ལབ་ན། ཁྱེད་རང་ཚོ་ཕ་གི་ལ་ངའི་རོགས་པ་གང་ཡང་བྱེད་ཐུབ་ཀྱི་མ་རེད་དེ། ཁྱེད་རང་ཚོ་མི་ཚེ་ཡག་པོ་བྱེད་དང་མི་ཚེ་སློབ་སྦྱོང་ཡག་པོ་ཆགས་པ་ཅིག་མཐོང་ན་རྒན་ལགས་དགའ་གི་རེད། རེད་མ་རེད། ཁྱེད་རང་ཚོ་ཡང་ཡག་པོ་མ་བྱེད་སྡུག་པོ་འདྲ་བོ་བྱེད་ཀྱི་ཡོད་ན་རྒན་ལགས་སེམས་པ་སྐྱོ་ས་རེད། ཡིན་ན་ཡང་ངེད་ཀྱིས་རོགས་པ་གང་ཡང་བྱེད་ཐུབ་མ་རེད་ལ། ཡང་ཁྱེད་རང་ཚོ་ག་དུས་ཡིན་ན་དྲན་པ་མ་བརྗེད་དེ་ག་རེ་ལབ་ན། ངེད་ཀྱིས་ག་དུས་ཡིན་ན་ཁྱེད་རང་ཚོ་ཡག་པོ་དང་སྐྱིད་པོ་དང་བདེ་པོ་དང་མི་ཚེ་བཟང་པོ་ཆགས་ཡག་གི་སྨོན་ལམ་ག་དུས་ཡིན་རྒྱག་གི་ཡིན། ཧ་གོ་སོང་། ཚང་མ་ལ་ཐུགས་རྗེ་གནང་།